ད་ལྟ་མུ་མཐུད་དུ་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་གཉིས་པའི་ཐད་ལ་བགྲོ་གླེང་ཞུ་གི་ཡིན། འདས་པའི་གཟའ་འཁོར་འདིའི་ནང་ལ་ཨ་མེ་རི་ཀའི་སྲིད་འཛིན་ཇོ་བྷའི་ཏན་འཛིན་སྐྱོང་སྲིད་གཞུང་གིས་ཨ་རིའི་བདེ་སྲུང་ཐབས་ཇུས་གསར་བ་ཞིག་བཏོན་པ་དང་། གཞན་ཡང་ཨ་མེ་རི་ཀས་རྒྱ་ནག་གི་འཕྲུལ་རིག་ཐོན་རྫས་རྩིས་འཁོར་གྱི་ཆིབས་ཞེས་པ་དེ་བཀག་སྡོམ་བྱ་རྒྱུའི་ཐབས་ཇུས་ཤིག་བཏོན་ཡོད་པ་རེད། རྒྱ་ནག་དམར་ཤོག་ཚོགས་པ་གི་ཚོགས་ཆེན་ཐེངས་20་པ་ཟེར་བ་འཚོགས་བཞིན་པའི་སྐབས་སུ། ཨ་མེ་རི་ཀས་ཐབས་ཇུས་འདི་གཉིས་བཏོན་པ་གི་གནད་འགག་དང་ནང་དོན་བཅས་ཀྱི་ཐད་ལ་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐད་ལ་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། དབང་ཕྱུག་ལགས། ད་གཟའ་འཁོར་སྔོན་མ་གི་ནང་ལ་ད་ལྟ་ཇོ་བྷའི་ཏན་འཛིན་སྐྱོང་སྲིད་གཞུང་གིས་ཐབས་ཇུས་འདྲ་བོ་མ་འདྲ་བ་གཉིས་བཏོན་ཡོད་པ་གི་ནང་གི་བདེ་སྲུང་ཐབས་ཇུས་ཟེར་ཡ་དེ་རྒྱ་ནག་དང་འབྲེལ་བ་ཡོད་པ་བཤད་གི་འདུག་སྤྱིར་བཏང་བདེ་སྲུང་ཐབས་ཇུས་ཟེར་ཡ་དེ་ཅིག་རྒྱུན་ལྡན་ཅིག་རེད་པས། ཡང་ན་དམིགས་བསལ་ཅིག་རེད། ད་ལྟ་ཐབས་ཇུས་གསར་བ་དེ། རེད། ད་ཨ་མི་རི་ཀའི་སྲིད་འཛིན་གསར་པ་རེ་རེ་ཡོང་པའི་རྗེས་ལ་ཡིན་ན། སྲིད་འཛིན་འདིའི་འཛིན་སྐྱོང་སྲིད་གཞུང་འབྱོར་པ་དེ་ཡིན་ན་རྒྱལ་སྤྱིའི་བདེ་འཇགས་དང་ཨ་ནི་བདེ་སྲུང་དང་དེ་ཚོའི་ཐབས་ཇུས་ག་རེ་ཡོད་མེད་ཀྱི་ད་སྙན་ཐོ་རང་ཡང་མ་རེད། ཁོ་ཡིག་ཆ་ཞིག་སྟོན་གྱི་ཡོད་རེད། ཡིག་ཆ་སྟོན་ཡ་དེ་ཕྱོགས་གཅིག་ནས་དམིགས་ཡུལ་དེ་ཡིན་ན། ད་ཁོ་རང་ཚོའི་སྤྱིར་བཏང་གི་ཕྱི་འབྲེལ་སྲིད་ཇུས་ཀྱི་ལས་ཀ་གཙོ་བོ་གལ་ཆེ་ཆུང་ག་རེ་ཡིན་མེད་དང་། ལས་ཀ་དེ་ཚོ་གདོང་ལེན་ག་འདྲ་བྱེད་ཀྱི་ཡོད་མེད་ཀྱི་ཐབས་ཇུས་གཅིག་གི་ཁོ་རང་ཚོ་སོ་སོ་ལ་ཡ་དཔྱད་གཞི་བྱེད་སའི་རྨང་གཞི་བྱེད་སའི་ཡིག་ཆ་གཅིག་བྱས། གཉིས་པ་དེ་ཡིན་ན་ཁོ་ཚོའི་དམིགས་ཡུལ་གཅིག་ག་རེ་ཟེར་ན། གྲོས་ཚོགས་ལ་ཡ། གྲོས་ཚོགས་ཀྱིས་ཨ་མི་རི་ཀའི་ད་ཕྱི་འབྲེལ་སྲིད་ཇུས་དང་དེ་ཚོའི་སྐོར་གྱི་དངུལ་རྩིས་དེ་དང་མཉམ་དུ་དེའི་ཡིག་ཆ་དེ་འདྲ་ཅིག་དགོས་ཀྱི་རེད། དེ་གསུམ་པ་དེ་དམིགས་ཡུལ་དེ་ག་རེ་ཟེར་ན། རྒྱལ་སྤྱི་ཁྱོན་ཡོངས་ལ་ཡ་ཨ་མི་རི་ཀའི་ད་ཕྱི་འབྲེལ་སྲིད་ཇུས་ཐོག་དང་། ལྷག་པར་དུ་བདེ་འཇགས་ཀྱི་ལས་དོན་ཐོག་ལ་ཡ་སྲིད་ཇུས་ག་འདྲ་ཞིག་དང་ལངས་ཕྱོགས་ག་འདྲ་ཅིག་ཡོད་མེད་ཅིག་གི་ངོ་སྤྲོད་བྱེད་ཡ་ཅིག་བཟོ་ལྟ་བྱས་བྱས་ཡིན་ན། སྲིད་འཛིན་གྱི་སྐབས་ཚང་མ་ལོག་ག་བྱེད་དགོས་ཀྱི་རེད། དེ་སྲིད་འཛིན་ཡར་བསྐོས་པ་དང་ལམ་སང་བྱེད་ཀྱི་མ་རེད། སྤྱིར་བཏང་བྱས་པ་ཡིན་ན་ལོ་གཅིག་རྗེས་ལ་བྱེད་ཀྱི་རེད། ད་དཔེར་ན་ཆ་བཞག་ན་སྲིད་འཛིན་བའི་ཏིན་གྱིས་ད་རིང་གི་དངོས་གནས་ཅན་ཡིག་ཆ་དེ་ད་ལོའི་ཟླ་བ་གསུམ་པའི་ནང་ལ་བྱེད་རྒྱུ་བྱས་པ་དེ་ལས་ཡིན་ནའི་སྐབས་མཚམས་དེ་མ་ཕྱི་བསྒྲགས་མ་བྱས་གོང་དེ་ཨུ་རུ་སུས་ཨ་ནི་ཡུ་ཁུ་རེན་ལ་ཡང་དམག་འཁྲུག་བརྒྱབ་བྱས། ད་གནས་ཚུལ་གལ་ཆེན་པོ་འགྱུར་ལྡོག་ཆེན་པོ་ཞེ་པོ་ཕྱིན་པ་རེད། བྱས་བྱས་ཁོ་ཚོ་དེ་ཕྱི་འགྱངས་བྱས་བྱས་ཡིན་ན། ཁ་སང་བདུན་ཕྲག་འདི་ལ་ཡང་མ་བཤད་སོང་ང་། ད་ད་རིང་དེ་འདུག་ག་ཚོད་རེད། ཁོ་སྲིད་འཛིན་ཨོ་བྷ་མ་ཡིན་ནའི་རེད། སྲིད་འཛིན་བུ་ཤི་ཡིན་ནའི་རེད། སྲིད་འཛིན་ཁྲོམ་ཡིན་ནའི་རེད། ཁོ་རང་ཚང་མ་ལོག་གི་ཁྱད་ཆོས་རེ་རེ་རེད། ད་ཡིག་ཆའི་སྐོར་ད་ཤོག་ལྷེ་བཞི་བཞི་དྲངས་འདུག་ད་རིང་དེ་དཔེར་ན་ཆ་བཞག་ན། ད་འཛམ་བུ་གླིང་ནང་ལོགས་ཀྱི་ཅིག་ཕྱི་འབྲེལ་གནད་དོན་དང་བདེ་འཇགས་གནད་དོན་དེ་ཚོ་མང་ཆེ་དང་འབྲེལ་བ་ཡོད་པའི་གནས་ཚུལ་མང་པོ་ཞེ་པོ་ཅིག་ཡ་ཨ་མི་རི་ཀའི་ལྟ་ཚུལ་དང་དེ་ཚོ་བཤད་ཀྱི་འདུག་ལས། ཡིན་ནའི་རྡོག་རྡོག་རེ་ཅིག་བཤད་པ་ཡིན་ན། ད་ལྟ་ཚིག་སྣ་གལ་ཆེ་ཤོས་དེ་གཙོ་བོ་དེ་ཡིན་ན། ད་རྒྱ་ནག་དེ་ཨ་ནི་ཨ་མི་རི་ཀ་གཅིག་པོ་མ་ཡིན་པ་རྒྱལ་སྤྱིའི་ད་ལྟའི་གནད་ཡོད་ཀྱི་ཨ་ནི་སྒྲིག་གཞི་འབྱོར་བ་འདི་ལ་ཡ་ད་ཁོ་ཁ་གཏད་བཅག་བྱས་ཡིན་ན། འདི་ལ་འགྱུར་ལྡོག་བཏང་ཡག་གི་ནུས་པ་ཆེ་ཤོས་ཡོད་པའི་རྒྱ་ནག་རྒྱལ་ཁབ་དེ་ཡིན་ན་རྒྱ་ནག་རེད། དེ་འདྲ་སོང་ཙང་རྒྱ་ནག་དེ་ཡིན་ན་ད་ད་ལྟའི་ཨ་མི་རི་ཀའི་གཞུང་ངོས་ནས་བཤད་ན་ཕྱི་འབྲེལ་གྱི་ལས་དོན་ནང་ལོགས་ཀྱི་ད་གང་ལྟར་དོ་སྣང་བྱེད་ས་གལ་ཆེ་ཤོས་དེ་ཡིན་ཟེར་ཅིག་དོན་དག་རེ་ད་རྡོག་རྡོག་རེ་བྱས་བཤད་པ་ཡིན་ན་འདི་འདུག་ཨ་ནི་རྒྱ་ནག་དམར་ཤོག་ཚོགས་ཆེན་འཚོགས་བཞིན་པ་གི་སྐབས་ལ། སྲིད་འཛིན་ཇོ་བྷའི་ཏན་གྱི་འཛིན་སྐྱོང་སྲིད་གཞུང་གི་ངོས་ནས་བདེ་སྲུང་ཐབས་ཇུས་དེའི་ནང་གི་དམིགས་བསལ་གྱི་རྒྱ་ནག་གི་གནད་དོན་འདི་འབུར་དུ་འདོན་དགོས་ཡ་དེ་ལ་ཡ་དབྱེ་ཞིབ་པ་དེ་འདྲ་གི་དཔྱད་བརྗོད་སྤེལ་གི་ཡོད་པ་དེ་འདྲ་འདུག་ད་རྒྱ་ནག་ནང་ལོགས་ལྟ་བུ་ལ་ཡ་ཅིག་གི་ཞིབ་འཇུག་བྱེད་མཁན་ཡིན་ནའི་རེད། རྒྱ་མི་འདི་ཡིན་ནའི་རེད། ཡང་ཕྱི་ལོགས་ལྟ་བུ་ལ་ཁ་ཅིག་གིས་ད་ད་ལྟའི་སྟོན་ཡག་དེའི་དུས་ཚོད་འདི་གང་ལྟར་དེ་དམར་ཤོག་ཚོགས་འདུ་གལ་ཆེན་པོ་འབྱོར་བ་དེ་ཚོགས་མ་ཚོགས་གོང་ས་དེ་བཏོན་པ་དེ་ཡིན་ན། སྤྱིར་བཏང་ཅིག་ཀྱག་ཀྱག་བཟོ་འདྲ་བྱས་མེད་འགྲོ་ཟེར་མཁན་དེ་མང་པོ་འདུག་ད་ཡིན་ནའི་འདི་ཡིན། ངས་ད་གིན་ཞུས་པ་ནང་བཞིན་བྱས་དངོས་གནས་བྱས་ན་ཟླ་བ་གསུམ་པའི་ནང་སྟོན་ཡག་རེད། ཟླ་བ་གསུམ་པའི་ནང་སྟོན་ཡག་བྱས་ཏེ་ད་ཡུ་ཁུ་རེན་དམག་འཁྲུག་དེ་སྟོན་མ་ཐུབ་བྱས། ད་ལྟ་ཕལ་ཆེར་ད་དུས་ཚོད་འདིར་སླེབས་ཀྱི་སྟོན་པའི་བཟོ་འདྲ་ཞིག་འདུག་ད་ཡིན་ནའི་ལས་དེའི་ནང་ལོགས་ལ་ཡ། ངས་ད་གིན་ཞུས་པ་ནང་བཞིན་བྱས་དཔེར་ན་ཆ་བཞག་ན། ད་ད་ལྟ་དངོས་གནས་འཛམ་བུ་གླིང་གི་བདེ་འཇགས་ཀྱི་ད་ཚོ་བལྟས་པ་ཡིན་ན། ཧོབ་ཏེ་ཁ་བལྟས་པ་ཡིན་ན་ད་ཨུ་རུ་སུ་དེ་ཡིན་ན་ཨ་ནི་ཉེན་ཁ་ཆེ་ཤོས་ཅིག་ཡིན་པ་དེ་གསལ་པོ་ཅིག་རེད་བ། ཡིན་ནའི་ལས་དེ་ནང་འགྲེལ་བཤད་བརྒྱབ་ཤག་རེད། ད་ཨུ་རུ་སུ་དེ་ཡིན་ན་ཉེན་ཁ་ཆེ་ཤོས་རེད། ཨུ་རུ་སུ་དེ་རྦད་དེ་ཨ་ནི་ཐ་ན་རྡུལ་ཕྲན་མཚོན་ཆ་ཞིག་དང་བེད་སྤྱོད་བཏང་གི་ཡིན་ཅེས་བཤད་ཀྱི་ཡོད་རེད། ད་ལྟའི་ཨ་ནི་འཛམ་བུ་གླིང་གི་བདེ་འཇགས་ལ་ཡ་ད་ཉེན་ཁ་ཆེ་ཤོས་དེ་ཡིན་པ་དེ་བརྗོད་མི་དགོས་པ་ཅིག་རེད། ད་ཡིན་ནའི་ལས་ཨུ་རུ་སུ་དེ་ཁྱོན་ཡོངས་ནས་རྒྱ་ཆེ་སར་ནས་བལྟས་པ་ཡིན་ན་ཁོ་རྒྱལ་ཁབ་ཅིག་མར་ཉམས་རྒུད་འགྲོ་བཞིན་པའི་རྒྱལ་ཁབ་ཅིག་རེད། འདི་དང་བསྡུར་བ་ཡིན་པ་ཡིན་ན་ད་ལྟའི་རྩིས་གཞི་དེ་ཡིན་ན་རྦད་དེ་ཅིག་གི་ད་ལྟའི་འཛམ་བུ་གླིང་གི་སྒྲིག་གཞི་ཅིག་ཡོད་རེད་པ། ཁོ་འགྲོ་སྟངས་ཡོད་རེད་པ། འདི་ལ་ཡ་ཁ་གཏད་བཅག་ཡག་གི་ཀུན་སློང་དང་འདོད་པ་ཡོད་པ་མ་ཟད་ཡིན་ན། འདི་བཅག་ཡག་གི་འཆར་གཞི། ག་ཚོད་རེད། ཅིག་གི་ཁོའི་ནུས་པ་འདི་ཅིག་གི་དམག་ཐོག་ནས་ཡིན་ནའི་རེད། ཡང་ཅིག་ཚན་རིག་ལག་རྩལ་ཐོག་ནས་ཡིན་ནའི་རེད། དཔལ་འབྱོར་ཡིན་ནའི་རེད། ཕྱི་འབྲེལ་ཡིན་ནའི་རེད། དེ་ཚོ་ཚང་མའི་ཐོག་ནས་ཡིན་ན་ཨ་ནི་དངོས་གནས་ནུས་པ་ཡོད་པ་དང་འདོད་པ་ཡོད་མཁན་གྱི་རྒྱལ་ཁབ་ཅིག་ལས་ཡོད་མ་རེད། དེ་ཡིན་ན་རྒྱ་ནག་རེད། དེ་འདྲ་སོང་ཙང་རྒྱ་ནག་དེ་ནི་ཞེ་དྲག་གི་དཔེ་ཨ་མི་རི་ཀའི་ངོས་ནས་བྱས་ན་གལ་ཆེན་པོ་ཞེ་དྲག་ཉེན་ཁ་ཆེན་པོ་ཡིན། ཡིན་ནའི་འདི་དང་དུས་མཚུངས་བྱས་འདི་ནི་འདི་གསལ་པོ་ཞེ་དྲག་བྲིས་ནས་བཞག་ཅིག་རྒྱ་ནག་གལ་ཆེན་པོ་སུ་རྒྱ་ནག་དེ་དང་ཨ་ནི་ཨ་མི་རི་ཀའི་ཁ་གཏད་དགྲ་ཁ་གཏད་བྱས་བྱས་ཡིན་ན་གྲང་དམག་འཁོན་འཛིན་དུས་རབས་དེ་ལ་ཡ་འགོ་བཙུགས་ཡ་དེ་མ་རེད། ཨ་ནི་ཅིག་ལས་ཀ་མཉམ་ལས་བྱེད་ཐུབ་སའི་ལས་དོན་དེ་ཚོ་ནང་ཨ་མི་རི་ཀས་མུ་མཐུད་བྱས་ཡིན་ན་རྒྱ་ནག་དང་མཉམ་དུ་ལས་ཀ་བྱེད་ཀྱི་ཡིན། དེ་མ་ཟད་ཡིན་ན་ཨ་ནི་ཨ་མི་རི་ཀ་དང་རྒྱ་ནག་བར་ལ་འགྲན་རྩོད་བྱས་པའི་སྐབས་ལ་ཡིན་ནའི་ཨ་མི་རི་ཀ་ཡིན་ནའི་རེད། རྒྱ་ནག་ཡིན་ནའི་རེད། གཉིས་ཆར་ལོག་གི་ད་ གཅིག་གིས་སོ་སོ་འགན་འཁྲི་ལྡན་པའི་ཐོག་ནས་ཨ་ནི་འགྲན་རྩོད་བྱས་ཏེ་གལ་ཆེན་པོ་རེད་ཟེར་བྱས་བཀོད་ཤག་ལགས་སོ། ཨ་ནི་དབང་ཕྱུག་ལགས་ཀྱིས་ད་ལྟ་སྒང་ནས་གསུངས་སོང་། སྤྱིར་བཏང་བདེ་སྲུང་ཐབས་ཇུས་འདི་ཨ་མི་རི་ཀ་གི་སྲིད་འཛིན་རིམ་པ་གི་སྐབས་ལ་སོ་སོ་སོ་ལ་དེ་འདྲའི་གི་ཡིག་ཆ་རེ་ཡོད་རེད་གསུང་གི་འདུག་དེ་ཡིན་དུས་འདི་གི་སྲིད་འཛིན་གཅིག་ལས་ཡུན་ལ་རེད་བ། ཕྱི་འབྲེལ་སྲིད་ཇུས་དང་དེ་ཚོ་ལ་ཅིག་འབྲེལ་བ་ག་ཚོད་ཡོད་རེད། འདི་ཐབས་ཇུས་འདི་ཐབས་ཇུས་འདི་གལ་ཆེན་པོ་རེད་པས། འདི་གལ་ཆེན་པོ་ཞེ་དྲག་རེད། ད་འབྲེལ་བ་ཞེ་དྲག་ཡོད་དགོས་ཀྱི་རེད། ག་རེ་ཟེར་ན་ད་དེ་ཅིག་མི་གཞན་པས་ཡིན་ན་ཨུ་ཚུགས་རྒྱབ་བྱས་བཏོན་བཞག་རྒྱུ་འདི་མ་རེད། ཁོ་རང་སྲིད་འཛིན་སོ་སོ་རང་གི་ངོས་ནས་ད་སྲིད་འཛིན་ཁོ་རང་མི་སྒེར་གྱི་དེ་ཡིན་གྱི་མ་རེད། ཁོ་རང་གཡས་གཡོན་མི་དེ་ག་མཉམ་དུ་བྱས་བྱས་ཡིན་ན། ཁོ་རང་ཚོ་ད་ལས་ཀ་བྱེད་བཞིན་པ་ཙ་ལ་དེ་ཨ་མི་རི་ཀའི་གཞུང་གིས་ཡིན་ན་ཕྱི་འབྲེལ་ལས་དོན་ནང་ད་ལས་ཀ་གལ་ཆེ་ཤོས་དེ་དེ་ཡིན་ད། ང་ཚོས་དོ་སྣང་གཙོ་བོ་དེ་དེ་བྱེད་ཀྱིན་ད། འདི་ལ་ཡ་ད་ནུས་པ་ཡིན་ནའི་རེད། འགྲོ་སོང་བཏང་ཡ་ཡིན་ནའི་རེད། དུས་ཚོད་མང་ཤོས་དེ་བཏང་གིན་ད་ཟེར་གྱི་ད་ལས་དོན་སྤྱི་བཏང་གཅིག་གི་དང་། ཡང་ན་མཚམས་མཚམས་དཔེ་ཆ་བཞག་ན་སྲིད་འཛིན་བུ་ཤི་སྐབས་ལ་ཡ་ཡིན་ན་གཅིག་ཨ་མི་རི་ཀའི་སྔ་མོའི་གཅིག་དམག་ཇུས་ཀྱི་བསམ་བློའི་ལྟ་སྟངས་སྦྱོར་བ་འདི་ལས་རྩ་བ་ཐོག་ནས་འགྱུར་ལྡོག་བཏང་། དེ་ག་རེ་ཟེར་ན་སྔ་མོ་ཡིན་པ་ཡིན་ན་དགྲ་བོ་ཡིན་པ་ཡིན་ན་དགྲ་བོས་ཨ་མི་རི་ཀར་ཚུར་རྒོལ་བྱས་སོང་ན་ཕར་རྒོལ་བྱེད་ཀྱི་ཡིན་ཟེར་སྦྱོར་རེད། ད་སྲིད་འཛིན་བུ་ཤི་སྐབས་དེ་ཡིན་ན་འཇིགས་སྐུལ་རིང་ལུགས་པའི་གཏོར་རྒོལ་བྱས་དེ་འདྲས་མང་པོ་ཞེ་པོ་བྱུང་ཙང་འདིའི་ཨ་ནི་བསམ་བློ་དེ་ལ་ཡང་རིག་པའི་གཞུང་ལུགས་སོགས་རེད། ད་ཁོ་ལ་ཡང་ཡིན་འགྱུར་ལྡོག་བཏང་བྱས་ཨ་ནི་གལ་སྲིད་དགྲ་བོ་གཅིག་གིས་ཨ་མི་རི་ཀ་ལ་ཉེན་ཁ་བཟོ་གི་འདུག་ན་ཚུར་གཏོར་རྒོལ་མ་བྱས་གོང་ནས་སྔོན་ལ་ཡང་ཕར་གཏོར་རྒོལ་བྱེད་ཀྱི་ཡིན་ཟེར་བྱས་དེ་འདྲས་ཀྱི་བཏང་ཡོད་རེད། བྱས་ཙང་ད་རིང་དེ་ཡིན་ན་སྤྱིར་བཏང་བྱས་ནས་རྒྱུན་རིང་གི་ཨ་མི་རི་ཀའི་དོ་སྣང་བྱེད་ས་གཙོ་བོ་ག་རེ་ཡིན་མིན་དང་སྲིད་འཛིན་བུ་ཤི་སྐབས་ཡིན་ན་དངོས་གནས་རང་ལས་ཀ་བྱེད་ཕྱོགས་ཐོག་ལ་ཡ་ཙ་ཁོ་རང་ཚོ་ཐབས་ཇུས་གསར་པ་ཅིག་བསྟན་འདུག་ག་དེ་འདྲས་སུ་ལྟར་བྱས་དེ་ཡིན་ན་སྲིད་འཛིན་བུ་ཤི་སྐབས་ཟིན་དང་དེའི་སྐབས་དེ་ཡིན་ན་འདི་ལས་ཀ་འདི་མང་པོ་ཞེ་དྲག་བྱས་ཡོད་རེད། ཚུར་མ་གཏོར་གོང་ནས་འཇིགས་སྐུལ་རིང་ལུགས་ཕར་གཏོར་རྒོལ་བྱས། ད་ག་ནང་བཞིན་ཡིན་ན་ད་གང་ལྟར་ད་རིང་ལྷག་པར་དུ་ངས་བྱས་ན་དེ་དོན་སྙིང་ཆེ་ཤོས་ཅིག་ག་རེ་འདུག་ཟེར་ན་ཨུ་རུ་སུ་དང་ཡུ་ཁུ་རེན་དམག་འཁྲུག་བརྒྱབ་བྱས་ད་དངོས་གནས་འཛམ་བུ་གླིང་ཁོ་རང་ཡ་ད་ག་ཙི་གོད་ཆག་ཆེན་པོ་བཏང་པའི་སྐབས་དེ་ད་དུང་མུ་མཐུད་བྱས་ཡིན་ན་སྲིད་འཛིན་བའི་ཌེན་གྱིས་ད་རིང་ཡིག་ཆ་དེ་ནང་ཡིན་ན་རྒྱ་ནག་གཙོ་བོ་དེ་ཡིན་ད་ཟེར་བྱས་བྱས་གསུང་ཡ་དེ་ཁོའི་དོན་སྙིང་དེ་བས་ངས་བྱས་ན་ཆེན་པོ་ཅིག་རེད་བསམ་ས་རེད། ལགས་སོ། དེ་ནས་དེ་དང་མཉམ་དུ་ད་ལྟ་དབང་ཕྱུག་ལགས་གཟའ་འཁོར་སྔོན་མ་གི་ནང་ལ་ད་ཨ་མི་རི་ཀ་གི་སྲིད་འཛིན་ཇོ་བའི་ཌེན་འཛིན་སྐྱོང་སྲིད་གཞུང་གིས་བསྐྱར་དུ་ད་རྒྱ་ནག་ནས་ཐོན་སྐྱེད་བྱས་པའི་འཕྲུལ་རིག་གི་ཐོན་རྫས་ད་ལྟ་ཆིབ་སི་ལབ་གི་འདུག་ད་རྩིས་འཁོར་ལབ་ན་འདྲ་ཡང་ན་ཀམ་པུ་ཊར་ལབ་ན་གློག་ཀླད་ལབ་ན་ད་ཐ་སྙད་མང་པོ་ཅིག་དང་འོ་འདིའི་ནང་གི་དེ་ཨ་ནི་ཉོ་མཚམས་བཞག་གི་ཡིན་བཀག་སྡོམ་བྱེད་ཀྱི་ཡིན་ལབ་ནས་ཡ་ཡིག་ཆ་ཅིག་བཏོན་སོང་ཨ། དེ་གལ་ཆེན་པོ་བརྩི་གི་འདུག་དེའི་ནང་ལ་གཙོ་བོ་ག་རེ་ག་རེ་བཤད་འདུག་རེད། ད་དེ་ཡིན་ན་དམིགས་བསལ་གལ་ཆེན་པོ་ཞིག་བརྩི་གི་འདུག་ངས་ད་གིན་ཞུ་ཡ་དེ་ཡིན་ན་སྤྱིར་བཏང་ཁྱོན་ཡོངས་ཀྱི་ཨ་མི་རི་ཀའི་ད་ཁ་ཕྱོགས་དེ་རེད་བ། ད་ཁ་ཕྱོགས་དེ་ང་ཚོས་མཐོང་བྱས་ལོ་མང་པོ་ཕྱིན་ཚར་བ་རེད། ཁ་ཕྱོགས་ད་ག་མུ་མཐུད་འགྲོ་གི་ཡིན་ཟེར་བྱས་ནན་བཤད་སྐྱོན་ཡར་བྱེད་མི་ཤེས་མཁན་མ་རེད། ད་འདི་ཆིབ་སི་ཉེ་དེ་ཡང་འདི་ཁྱེད་རང་གསུང་ཡ་དེ་རེད། ཀམ་པུ་ཊར་གློག་ཀླད་འཕྲུལ་རྩལ་ནང་ཁོ་ཀླད་པའི་བཟོ་ལྟ་རེད། ད་དངོས་གནས་བཤད་ན་ཁོ་གློག་ལམ་དེ་རེད་བ། གློག་གི་ད་ང་རང་ཚོས་སྤྱིར་བཏང་དུ་བ་ཡིན་ན་གློག་སྐུད་ག་ས་ག་ལ་ཁྲིད་བཞག་ཡོད་རེད་བ། གློག་སྐུད་མང་པོ་ཁྲིད་བཞག་ར། ད་གློག་སྐུད་དེ་ཚོ་ཡིན་ན་ཞེ་པོ་ཅིག་ད་རྦད་དེ་ཞེ་པོ་ཅིག་ཆུང་ཆུང་བཟོས་བྱས་ད་ཁྲི་ཕྲག་མང་པོ་དང་ས་ཡ་མང་པོ་ཡིན་ན་ཨ་ནི་ཆུང་ཆུང་ང་རང་ཚོ་སེན་མོ་ད་ག་ཚོད་འདི་སྒང་ལ་ཡ་ཨ་ནི་འཇགས་བྱས་ད་འདི་ལོ་ད་རེས་ཁ་སང་ཡིན་ན་མིའི་རིགས་ཀྱི་གང་ལྟར་བཟོས་པའི་ཅ་ལག་རྙོག་དྲ་ཚ་ཤོས་དང་ཨ་ནི་འདི་འདྲ་ཆགས་བསྡད་ཡོད་རེད། ད་འདི་ད་རེས་ཁ་སང་ཅིག་ཆུང་ན་དོ་བར་ཡ་ང་རང་ཚོ་འཁྱག་སྒམ་དང་ཐབ་དང་དེ་ཚོ་གང་ག་ལོག་ལ་དགོས་ཀྱི་རེད། ཆས་དེ་ཚོ་ཡིན་ན་མེ་གསོད་སྲུང་འཁོར་དང་ཨ་ནི་རྡུལ་ཕྲན་མཚོན་ཆ་དང་ད་དེ་ཚོ་ཚང་མ་ལོག་ལ་དགོས་ཡ་ལག་འཁྱེར་ཁ་པར་དེ་ཚོ་རེད་བ། བྱས་ཙང་ད་འདི་སྒང་ལ་ཡ་དེའི་སྔོན་ལ་ཡ་སྲིད་འཛིན་ཁྲོམ་ཡིན་པའི་སྐབས་ལ་ཡ་རྒྱ་ནག་ལ་ཡ་བཀག་སྡོམ་བྱས་པའི་སྐབས་དེ་ཡིན་ན་རྒྱ་ནག་ཧྭ་ཝེ་དང་ཨ་ནི་ཁོ་ཚོ་བཟོ་ཚོང་ལས་ཁང་གཅིག་གཉིས་ཅིག་ལ་ཡ་ཨ་མི་རི་ཀས་ད་བཀག་འགོག་བྱས་བྱས་དེ་བཙོང་ཡ་མེད་པ་བཟོས་པ་རེད། ད་ད་རིང་དེ་ཡིན་ན་ཞེ་པོ་ཅིག་གཞི་རྒྱ་ཆེན་པོ་རེད་ཤག་སྔ་མོ་བྱས་འདུག་དང་མ་འདྲ་འོ། ཁོའི་རིམ་པ་ཅིག་ཁ་ཤས་ཤིག་ནས་ལྟ་ཡ་འདུག་བསམ་གྱི་འདུག་དང་པོ་དེ་ཡིན་ན། ཁོའི་འདི་ལག་རྩལ་དེ་ཡོད་རེད་བ། ལག་རྩལ་དེ་སྤྱིར་བཏང་འདི་ཆིབ་དེ་ཚོ་སྤྱིར་བཏང་དེ་ཚོ་ཡིན་ན་རྒྱ་ནག་ཁོ་རང་ཚོས་སོ་སོས་བཟོ་ཐུབ་ཀྱི་རེད། ད་འདི་ཆིབ་དེ་ཚོ་དཔེ་རྙོག་དྲ་ཚ་ཤོས་དེ་ཚོ་ཡོད་རེད་བ། དེ་ཚོ་ཡིན་ན་རྒྱ་ནག་བཟོ་ཐུབ་ཀྱི་མ་རེད། བྱས་ཙང་ཁོའི་རིམ་པ་དེ་ཆེ་ཆུང་བྱས་བྱས་ཨང་ཀི་ག་ཚད་དམའ་ཡོད་ནའི་ལས་ཁོ་རྙོག་དྲ་ཚ་ཡོད་རེད། བྱས་ཙང་ཁོ་ཚོ་ཨང་ཀི་7པ་8པ་9པ་འདི་བདུན་པ་དང་དྲུག་པ་དང་ཨ་ནི་བཞི་པ་ལྔ་པ་དེ་ཚོ་ཡིན་ན་རྒྱ་ནག་ལ་བཙོང་ཆོག་མ་ཡོད་ཟེར་འདུག་ཨ། དེ་ཚོ་སྔས་མ་ཁྲོམ་དང་བྱས་པ་ཡིན་ན་ཞེ་དྲག་གི་དམ་པོ་ག་ཚོད་རེད། བཙོང་མ་ཆོག་པའི་རིགས་དེ་ཞེ་པོ་ཅིག་རྒྱ་ཆེར་ཞེ་པོ་བཏང་བཞག་གཉིས་པ་དེ་དེ་གལ་ཆེན་པོ་ག་རེ་འདུག་ཟེར་ན། ད་འདི་གཉིས་ཡིན་ན་ཧྭ་ཝེ་དང་བཟོ་ཚོང་ལས་ཁང་གཅིག་གཉིས་ཅིག་རེད་བ། འདི་མིན་པ་བྱས་ཧ་ལམ་རྒྱ་ནག་བཟོ་ཚོང་ལས་ཁང་ད་དེ་ཚོ་དང་འབྲེལ་བ་ཡོད་པའི་བཟོ་ཚོང་ལས་ཁང་གལ་ཆེ་ཚང་མ་ལོག་བཙོང་ཆོག་མ་ཡོང་ཟེར་བྱས་བསྒྲིགས་བཞག་འདིའི་སྒང་འདི་བློན་པོ་ཅིག་ག་རེ་འདུག་ཟེར་ན། འདི་གཉིས་རྩ་བ་ཉིད་ནས་མེད་འཇོག་ཅིག་ཡིན་ན། ད་འདི་རྒྱ་ནག་ཁོ་རང་ཚོ་རང་གིས་ཡིན་ན་སྒོར་མོ་ཐེར་འབུམ་མང་པོ་བཏང་བྱས་ཡིན་ན། དེ་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། བཟོ་ཡ་ཐབས་ཤེས་བྱེད་ཀྱི་ཡོད་མ་ཟད་ཡིན་ན་ཁོ་ཚོས་ཡང་འདི་ངས་ད་གིན་ཞུས་པ་ནང་བཞིན་བྱས་ད་ཁག་ཤོས་དེ་ཚོ་ཕར་ཕུད་པའི་སྤྱིར་བཏང་དེ་ཚོ་ཡིན་ན་རྒྱ་ནག་གིས་བཟོས་བྱས་ཡང་རྒྱ་ནག་གིས་ཚུར་ཨ་མི་རི་ཀ་ལ་མང་པོ་བཙོང་གི་ཡོད་རེད། ད་དེ་ཚོ་བཟོས་བྱས་རྒྱ་ནག་གིས་ཐབས་ཤེས་བྱས་པའི་ད་བཟོ་ཚོང་ལས་ཁང་དེ་ཚོ་ནང་ལོགས་ལ་ཡ་ཨ་ནི་ལས་ཀ་བྱེད་མཁན་དེ་ཚོ་ད་ལག་རྩལ་ལས་ཀ་བྱེད་མཁན་དེ་ཚོ་ཡོད་རེད་པ། དེ་ཚོ་ ནང་ལོགས་ལ་ཡ་ཨ་མི་རི་ཀའི་མི་མང་པོ་བཞག་ཡོད་རེད། འོ་མིན་ཨ་མི་རི་ཀ་དེ་བསྡད་ཡག་གི་གཏན་སྡོད་བྱེད་ཡག་གི་འདི་གི་རིན་ཁར་ཟེར་དང་དེ་འདྲས་འཁྱེར་མཁན་ད་དེ་ཚོ་མང་པོ་གཅིག་བྱས་ན་མི་དཀར་པོ་ཡིན་གྱི་མ་རེད། ཕལ་ཆེར་རྒྱ་མི་ཡིན་གྱི་རེད། རྒྱ་མི་འདི་མཁས་པ་འདི་ཨ་མི་རི་ཀ་ཡོང་ཨ་མི་རི་ཀ་སློབ་གྲྭ་ཕྱིན་ཨ་མི་རི་ཀའི་ནང་ལས་ཀ་བྱས་དེ་འདྲས་ཕར་ཕྱིན་རྒྱ་ནག་ལ་ཡ་ཁོང་ཚོ་བཟོ་ཚོང་ལས་ཁང་བཙུགས་འགྱོ་དེ་ཚོ་ད་ད་རིང་གི་ག་ཚོད་རེད། བཀའ་རྒྱ་སོགས་རེད། དེ་ནང་ལོགས་ལ་ཡ་ཡིན་ན་ག་ད་ཨ་མི་རི་ཀའི་མི་སེར་དང་ཨ་མི་རི་ཀའི་གི་རིན་ཁར་ཉར་མཁན་ཡིན་ན། ཨ་ནི་རྒྱ་ནག་གི་བཟོ་ཚོང་ལས་ཁང་དེ་ཚོ་ནང་ལས་ཀ་བྱེད་མཁན་དེ་ག་ལ་ཡ་ཨ་མི་རི་ཀའི་གཞུང་གི་ཆོག་མཆན་མེད་ན་བྱེད་ཆོག་མ་ཡོད། ད་ཆོག་མཆན་མེད་ན་ཟིན་པ་ད་ཧ་ལམ་ཆོག་མཆན་རག་ཡ་ཡོད་ཀྱི་མ་རེད་པ། བྱས་ཙང་ཀ་ད་རྒྱ་ནག་གི་ཕ་གིའི་བཟོ་ཚོང་ལས་ཁང་དེ་ཚོ་ནང་དངོས་གནས་ཀྱི་ལག་རྩལ་ལས་ཀ་བྱེད་མཁན་གལ་ཆེ་ཤོས་ཚང་མ་དེ་ཡིན་གྱི་མ་རེད། ད་ལས་མང་པོ་ཞེ་པོ་ཅིག་ད་ག་འདྲ་ཁོ་རང་ཚོ་དང་པོ་ཆགས་ཆགས་དེར་རྒྱ་མི་དེ་ཚོ་ངོས་ནས་འོ་མེད་ནི་ད་ཨ་མི་རི་ཀའི་ག་ཚོད་རེད། མི་སེར་གྱི་ཐོབ་ཐང་དེ་གང་ག་གཡུག་བཞག་རྒྱ་མིའི་མི་རང་བྱས་ཕ་གིར་བསྡད་ཡ། ཨ་ནི་ཕ་གིར་མུ་མཐུད་ལས་ཀ་བྱས། འོ་མེད་དེ་མིན་པ་བྱས་ཡོང་དུས་ཨ་མི་རི་ཀའི་ནང་བསྡད་ཡ་དང་ད་སྤུ་གུ་ད་དེ་ཚོ་གང་ག་འདུག་ཡ་ཡོད་རྒྱུ་རེད་པ། བྱེད་དགོས་ན་ད་ཕ་གི་རྒྱ་ནག་ནས་ཁ་བྲལ་བྱས་གང་ལྟར་ཚུར་ཡོང་ཡ་ཆགས་བསྡད་པ་རེད། བྱས་ཙང་ཁོས་གཞི་རྒྱ་ཆེ་ལོས་ད་དེ་ཚོ་བྱས་པ་ཡིན་ན་འདི་ངས་སྲིད་འཛིན་ཁྲོམ་དང་བསྡུར་བ་ཡིན་ན་ཞེ་པོ་ཅིག་གི་གཞི་རྒྱ་ཆེ་དང་གཏིང་ཟབ་པ་དང་དེ་ཚོ་མང་པོ་ཞིག་འདུག་ལ་ཟེར་ཡ་བྱས་པ་ཡིན་ན། ད་དེ་ཡིན་ན་གཅིག་བྱེད་དུས་ཙམ་པ་རྒྱ་ནག་ངོས་ནས་བཤད་ན་ཕལ་ཆེར་ད་ཤུགས་རྐྱེན་ཆེ་ཤོས་ཅིག་ད་ལྟ་རང་མཐོང་ཡ་ཡོད་པའི་ཅིག་གི་དོན་སྙིང་ཆེན་པོ་ཞེ་པོ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་འདུག། ལགས་སོ། དེ་ནས་ཝང་ཤི་ལགས། ད་ད་ལྟ་ང་ཚོའི་རྩིས་འཁོར་གྱི་ནང་གི་ལབ་ན་འདྲ། གང་ལྟར་འཕྲུལ་ཆས་ཀྱི་ནང་གི་ཐོན་རྫས་ཆིབས་དེ་ཉོ་ཚོང་བཀག་སྡོམ་བྱས་པ་ཡིན་ན་རེད་བ། འདིའི་ཚོང་དོན་དང་ཆབ་སྲིད་གཉིས་ཆ་གི་ངོས་ནས་ཤུགས་རྐྱེན་ག་འདྲ་འདྲ་བོ་ཐེབས་ཀྱི་རེད་ད། རེད། ད་གཅིག་གི་ཁོང་ཚོ་ཁ་ཤས་ཟིག་འདུག་ང་དཔེ་ཆ་བཞག་ན་མངོན་གསལ་དོད་ཤོས་ཀྱང་ད་ཆ་བཞག་པ་ཡིན་ན་འདི་ཧྭ་ཝེ་ཟེར་བ་ད་ལོ་ཚང་མ་ལོ་དྲན་གྱི་རེད། ཕལ་ཆེར་ལོ་གསུམ་བཞི་ཅིག་གོང་ད་ཧྭ་ཝེ་ཧ་ལམ་འཛམ་བུ་གླིང་སྐོར་ར་ཁྱི་འགྲོ་རེ་བྱེད་བྱས་ཞེ་པོ་ཅིག་ཁོང་ཚོ་ཁ་པར་ད་ཚོ་ཞེ་པོ་ཅིག་སོང་ར། ད་ཧྭ་ཝེ་ལ་ཡ་ཨ་མི་རི་ཀའི་ཆིབས་དེ་བཀག་པའི་རྗེས་ལ་ཡིན་ན་ད་དེ་རིང་ཁ་སང་ཡིན་ན་ཧྭ་ཝེ་རྦད་དེ་ཞེ་པོ་ཅིག་དཀའ་ངལ་འཕྲད་བྱས་བསྡད་བསྡད་ཡོད་རེད། ཧྭ་ཝེ་ཅིག་བྱས་ས་དེ་རིང་ཁ་སང་གོ་ཡག་གང་ཡང་མི་འདུག་ཨང་། ག་རེ་ཟེར་ན་ཁོང་ཚོའི་ནུས་པ་དེ་ཞེ་པོ་ཅིག་མར་ཉམས་འདུག་ཨང་། ད་ག་ནང་བཞིན་ཅིག་ད་རྒྱ་ནག་གི་ལྷག་པར་དུ་དེ་རིང་ཁ་སང་རྒྱ་ནག་མིའི་ངོ་གདོང་ངོ་ཤེས་ཡ་དང་ཨ་ནི་ཅིག་མོ་ཊ་བཏང་མཁན་མེད་པ་སོ་སོ་རང་འགུལ་འགྲོ་ཡ་ཡིན་འདུག་གས། དེ་ཚོ་ཚང་མ་ལོག་ལ་ཡིན་ན་ད་རྦད་དེ་ཆིབས་གང་ལྟར་རྙོག་དྲ་ཚ་ཤོས་དེ་ཚོ་ཞེ་པོ་ཅིག་དགོས་ཀྱི་ཡོད་ས་རེད། ད་དེ་ཚོ་ཡིན་ན་དེ་རིང་ཁ་སང་གཅིག་བྱེད་དུས་ལག་རྩལ་དེ་ཚོ་ཨ་མི་རི་ཀ་ལས་རྒྱ་ནག་མངོན་འདོད་ཆེར་བྱས་བྱས་སླེབས་བསྡད་ཡོད་རེད། ད་ཡིན་ནའི་ཁོ་རྩ་བའི་ཕ་གིའི་ཀླད་པའི་རྩིས་ཤིག་ཡོད་རེད་པ། དེ་བཟོ་ཡ་དེ་ཚོ་ཡིན་ན་མང་ཆེ་ཨ་མི་རི་ཀའི་ནང་ད་བཟོ་གི་ཡོད་མ་རེད། དངོས་གནས་བྱས་ན་བཟོ་མཁན་དེ་ཚོ་ཐའེ་ཝན་གྱི་ཐའེ་ཅི་ཏེན་དང་ལྷོ་ཀོ་རི་ཡ་དེ་བཟོ་གི་ཡོད་རེད། ད་ཡིན་ནའི་དེའི་ལག་རྩལ་དེ་ཨ་མི་རི་ཀའི་སོང་ཙང་ཨོ་ཨ་མི་རི་ཀའི་བཀག་འགོག་བྱེད་དུས་ཙམ་པ་དེ་ཚོ་ཐའེ་ཅི་ཏེན་དཔེ་ཆ་བཞག་ན་ཐའེ་ཝན་བཟོ་གྲྭ་དེ་ལས་ཐའེ་ཝན་གྱིས་རྒྱ་ནག་ལ་བཙོང་མ་ཆོག་པ་བྱེད་དགོས་རེད། དེ་འདྲ་སོང་ཙང་འདིས་ཨ་ནི་རྒྱ་ནག་གི་ད་ཚོང་དོན་ལ། ཚོང་དོན་དང་ཚོང་དོན་གཅིག་པོ་མ་རེད། ད་རྒྱ་ནག་གང་ལྟར་ཞི་ཅིན་ཕིང་གིས་ག་རེ་ཅིག་གཉིད་ལམ་ནང་བཞིན་མང་པོ་ཞིག་འདུག་ཨང་། ད་གཉིད་ལམ་དེ་གང་ག་ལོག་དེ་ག་མེད་ན་གཉིད་ལམ་དེ་ག་ཁོག་ཡ་ཡོད་མ་རེད་བསམ་ཚར་ཅིག་འདིར་ཆགས་བསྡད་ཡོད་རེད། ལགས་སོ། ཨ་ནི་ཆབ་སྲིད་ཀྱི་སྒང་ནས་ག་འདྲ་བྱུང་གི་རེད་ད། ད་ཆབ་སྲིད་སྒང་ནས་ད་ར་བར་བྱས་པ་ཡིན་ན་ད་གང་ལྟར་རྒྱ་ནག་གི་ད་དེ་གའི་བཀག་ཅིག་ཨ་མི་རི་ཀའི་ངོས་ནས་བཤད་པ་ཡིན་ན་སྤྱིར་བཏང་མི་རྒྱ་ནག་ལ་ཡར་རྒྱས་འགྲོ་ཡ་ལ་ཡ་བཀག་འགོག་དང་དེ་ད་མེད་གསུང་གི་ཡོད་རེད། དེ་ཡིན་ན་གཙོ་བོ་དེ་ཡིན་ན་དེ་ཚོ་བེད་སྤྱོད་བཏང་བྱས་རྒྱ་ནག་གི་དམག་གི་སྟོབས་ཤུགས་དང་དེ་ཚོ་ཆེར་འགྲོ་གི་རེད། དེ་ཚོ་ལ་ཡ་ཡིན་ན་དོགས་ཟོན་བྱེད་ཡ་དང་བཀག་འགོག་བྱེད་ཡ་ཡིན་ཟེར་གྱི་ཡོད་རེད། དེ་ལ་ཡིན་ན་ལས་སྤྱིར་བཏང་བྱས་པ་ཡིན་ན་དེ་ཚོ་བྱེད་མ་ཐུབ་ཡིན་པ་ཡིན་ན་ད་གང་ལྟར་རྒྱ་ནག་གི་དཔལ་འབྱོར་དང་ད་ཡར་ཐོན་འགྲོ་ཡ་དང་དེ་ཚོ་ཞུ་ནི་ཞེ་པོ་ཅིག་དཀའ་ངལ་འཕྲད་ཀྱི་རེད། དེ་ཚོ་ཕྱིན་པ་ཡིན་ན་ད་ད་ལྟ་རྒྱ་ནག་དམར་ཤོག་གི་གང་ལྟར་ཁོ་རང་ཚོའི་དབང་ཆའི་རྨང་གཞི་སོགས་རེད། དེ་ཚོ་ཡིན་ན་དེ་རིང་ཁ་སང་ཡིན་ན་རྒྱ་ནག་གི་དཔལ་འབྱོར་ཡར་འགྲོ་ཡ་དང་ཨ་ནི་ཚན་རིག་ལག་རྩལ་དེ་ཚོ་ཡར་འགྲོ་ཡ་ད་གཙོ་རྒྱུན་དུ་སྐོར་ནས་ཅིག་འབོར་ཤོག་བཤད་བསྡད་ཡ་དེ་ག་རེད། ངོམ་སོ་རྒྱག་ཡ་དེ་ག་རེད་འདུག་ག་དེ་ཚོ་གང་ག་ལོག་ལ་ཡ་ཡིན་ན་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་རེད་ལ། ཨ་ནི་དེ་ག་འདི་ད་རེས་འདི་ནས་དཔེ་ཆ་བཞག་ན་ཁ་སང་ཉེ་དུས་རང་དེ་གསལ་བསྒྲགས་བྱས་ཚར་དེ་ཡང་འདི་བུ་ལུམ་བྷརག་ཟེར་མཁན་དེ་ཡང་འདི་ཨ་མི་རི་ཀའི་གསར་འགྱུར་བརྒྱུད་ལམ་ཅིག་ཡོད། འདིའི་ཁོ་ཚོའི་དེ་ནས་འདི་ཅིག་བཀོད་ཤག་ཨ་ནི་ཁོ་ཚོས་རྒྱ་ནག་ནང་ལོགས་ཀྱི་འབྲེལ་ཡོད་མི་སྣ་གལ་ཆེན་པོ་ཅིག་ལ་སྐད་ཆ་བྱས་ཏེ་མིང་འདི་བཀོད་མི་འདུག་ལས། ཨ་ནི་འདི་ལབ་དུས་མི་དེ་ཨོ་ད་ལྟ་ཨ་མི་རི་ཀ་དང་རྒྱ་ནག་བར་དུ་ལ་འབྲེལ་བ་ད་ཡར་འགྲོ་སའི་ད་ཕལ་ཆེར་རེ་བ་ཆ་ཚང་ད་མེད་པ་ཆགས་སོང་ཟེར། བྱས་ཙང་ཁོ་ཚོས་ད་ག་ཚོད་གལ་ཆེན་པོ་མཐོང་གི་ཡོད་རེད། ལགས་སོ་ལགས་སོ། དེ་ནས་ད་འདི་ལག་ལེན་གྱི་སྒང་ལ་ག་འདྲས་བསྟར་གི་རེད། ད་ལྟ་གི་དེ་ཐབས་ཇུས་བྱེད་སྟངས་རེད་བ། ད་འདི་ཁྲིམས་ཀྱི་སྒང་ནས་ལག་ལེན་བསྟར་བ་ཡིན་ན་ཨ་རིའི་ནང་གི་ད་བཟོ་ཚོང་ཁང་དང་དེ་ཚོ་མང་པོ་སྒོ་ཅིག་རྒྱ་ནག་ལ་བཙུགས་ཡོད་ན་སྒོ་རྒྱག་ཡ་ད་ག་འདྲས་འདྲ་བོ་བྱེད་གི་རེད། རེད། ད་འདི་བཙོང་ཆོག་མ་ཡོང་ཟེར་དེ་ཆོག་མཆན་མེད་ན་བཙོང་ཆོག་མ་ཡོང་ཟེར་གོ་རེད། ད་དེ་ཚོ་གང་ག་ལོག་ཡིན་ན་ཕར་ཚུར་ཚོང་ཚོང་ཞེ་དྲག་བྱེད་གོ་རེད། འདི་དཔེ་ཆ་བཞག་པ་ཡིན་ན་འདི་ང་ཚོ་ཨའི་ཕོན་ཟེར་ཞིག་མཐོང་ཁ་པར་ཞིག་ཨའི་ཕོན་གི་འདིའི་རྗེས་མ་གི་ད་གསར་པ་འབྱོར་བ། འདིའི་ནང་མང་པོ་ཆིབས་ཅིག་ཡིན་ན་འདི་ཉིད་དངོས་གནས་བྱས་ན་རྒྱ་ནག་གི་འདི་བེད་སྤྱོད་གཏོང་ཡག་ཆེར་བྱེད་ཆེད་ཁོ་ཚོས་གང་ག་ལོག་བཟོས་ཚར་ཡོད་ས་རེད། ད་འདི་ད་རིང་གལ་སྲིད་འདི་ད་རིང་གནས་ཚུལ་གསལ་བསྒྲགས་བྱས་པའི་རྗེས་ལ་ཡིན་ན་ཨའི་ཕོན་ག་དུས་འགྱུར་ལྡོག་བཏང་བྱས་ཡིན་ན་རྒྱ་ནག་དེ་མ་ཉེས་བྱས་གཞན་པ་ཅིག་གོང་དེ་ཆེ་ཞིག་ཉོ་ཉེར་བྱ། ད་ད་ག་ནང་བཞིན་བཙུན་པ་ཅིག་གི་ངས་དེང་ཞུས་པ་ནང་བཞིན་རེད། བཟོ་གྲྭ་དེ་ཚོ་ཨ་མི་རི་ཀའི་ནང་ལ་ཨ་མི་རི་ཀའི་བཟོ་གྲྭས་བཟོ་གི་འདུག་ཡོད་མ་རེད། དེ་ལས་དེ་ཚོ་བཟོ་ཡག་གི་ལག་རྩལ་གཙོ་བོ་དེ་ཚོ་མང་ཆེ་ཡིན་ན་ཨ་མི་རི་ཀའི་ཡིན་དུས་ཙམ་པ་ཡིན་ན་ཨ་མི་རི་ཀའི་བཀའ་རྒྱ་འདི་བཏང་ཐག་ན་ཅིག་ཧོ་ལན་བཟོ་གི་ཡོད་ནའི་རེད། ལྷོ་ཀོ་རི་ཡ་བཟོ་གི་ཡོད་ནའི་རེད། ཐའེ་ཝན་བཟོ་གི་ཡོད་ནའི་རེད། ཚང་མ་ལོག་བཙོང་མ་ནུས་པ་ཆགས་རེད། འདི་ཨ་མི་རི་ཀའི་ཁྲིམས་འདི་ནས་རྒྱལ་བྱས་བཙོང་པ་ཡིན་ན་ཨ་མི་རི་ཀའི་བཟོ་ཚོང་ལས་ཁང་དེ་ཚོ་ཉེས་པ་སྤྲད་དགོས་རེད། བྱས་ཙང་ཁོའི་ནུས་པ་དེ་འདི་ཞེ་པོ་ཆེན་པོ་ཡོད་རེད། ད་ཡིན་ནའི་མི་མང་པོ་ཅིག་སེམས་ཁྲལ་ཅིག་ག་རེ་འདུག་ཟེར་ན། གལ་སྲིད་ཨ་མི་རི་ཀས་འདི་བྱས་པ་ཡིན་ན། ཨ་ནི་ད་ལྟ་རང་གནས་སྐབས་རིང་ག་ད་རྒྱ་ནག་ལ་དཀའ་ངལ་ཞེ་པོ་འཕྲད་དེ་ལ་ཡིན་ན་ལས་ད་རིང་པཎ་ཆེན་ཚོགས་ཆེན་20ཐམ་པའི་གཏམ་བཤད་འདི་སྒང་ལ་ཡ་ཞི་ཅིན་ཕིང་གིས་ཤུགས་ཆེན་པོ་ཞེ་པོ་ལབ་གཏོང་བ། ག་ཚོད་རེད། ཁོང་ཚོ་ལག་རྩལ་ཡར་བཏང་གི་ད་ཆིབ་ཟེར་དེ་ཅིའི་བེད་སྤྱོད་བཏང་མེད་དུས་ད་རིང་འདི་ནང་ལ་ཡ་ཆིབ་ད་རིང་ག་དཀའ་ངལ་འཕྲད་བསྡད་ཡོད་ཙང་བྱས་པ་གཏམ་བཤད་འདི་ནང་ལ་ཡིན་ནའི་ལས་ད་ཁོང་ཚོས་འགྲོ་སོང་ཞེ་པོ་ཅིག་བཏང་། ཁོ་རང་སོ་སོ་རང་མགོ་རང་ཐོན་བྱས་བྱས་དངོས་གནས་གཅིག་ཉིན་གཅིག་ད་ཨ་མི་རི་ཀས་གནོན་ཤུགས་སྤྲད་པའི་རྐྱེན་གྱིས་བཟོ་ཐུབ་མཁན་ཆགས་པ་ཡིན་པ་ཡིན་ན། ཡང་འདི་ཡང་ཁོར་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད་པ། ད་རེད་རེད་འདི་གི་ཉན་མ་དགོས་འདུག་ལགས་སོ་ལགས་སོ། ཨ་ནི་ད་དབང་ཕྱུག་ལགས་ཞོར་ལ་ང་བཀའ་འདྲི་ཞུ་ཡ་ཅིག་ལ། ད་ད་ལྟ་རྒྱ་ནག་དམར་ཤོག་ཚོགས་ཆེན་ཐེངས་20པ་དེ་ཚོགས་བཞིན་པ་རེད། དབང་ཕྱུག་ལགས་རྒྱུན་དུ་ནས་དེའི་ཕྱོགས་ལ་དོ་སྣང་གནང་བསྡད་མཁན་ཅིག་གི་ངོས་ནས། ང་ཚོ་བོད་མི་ཚོས་རྒྱ་ནག་དམར་ཤོག་ཚོགས་ཆེན་ཐེངས་20པ་དེའི་སྒང་ལ་དམིགས་བསལ་དོ་སྣང་ཞུ་དགོས་ཡ་དེ་འདྲའི་ག་འདྲ་ག་འདྲ་མཐོང་སོང་། རེད། ད་སྤྱིར་བཏང་བྱས་པ་ཡིན་ན་ད་གསལ་པོ་ཅིག་ག་རེ་ཆགས་འདུག་ཟེར་ན། ད་ཞི་ཅིན་ཕིང་བསྡད་ཀྱི་རེད་མ་རེད་ཟེར་དེ་ག་དེ་ད་རྦད་དེ་ད་སྐད་ཆ་དེ་ཚོ་ད་ངས་ནས་ངས་བྱས་ནས་ཆོག་ཤ་ཡོད་མ་རེད་བསམ་གྱི་ལ། ད་དེ་བསྡད་ཀྱི་ཡོད་པ་དེ་དེ་གསལ་པོ་རེད། དེ་ག་རེད་རེད། ད་དེ་རིང་ཁ་སང་ཅིག་ཚོགས་འདུར་དོ་སྣང་བྱེད་མཁན་དེ་ཚོས་དབུས་རྒྱུན་ལས་ཁང་གི་རྒྱུན་ལས་སུ་སུ་རག་གི་རེད་ཟེར་དེ་དེ་དོ་སྣང་ཞེ་པོ་བྱེད་ཀྱི་འདུག་ངས་བྱས་ན་ད་རྒྱུན་ལས་མི་དེ་རག་ཡར་ཕྱིན་མི་གཞན་པ་ཅིག་མར་བབས་ཟེར་ཚོ་དངོས་གནས་ཀྱི་རྒྱ་ནག་གི་ཨ་ནི་ཕྱི་འབྲེལ་སྲིད་ཇུས་ལ་ཡ་ཡིན་ན། ག་ཚོད་རེད་ཅིག་གི་སྲིད་ཇུས་ལ་ཡ་ཡིན་ན་འགྱུར་ལྡོག་བཏང་ཐུབ་ཁག་པོ་རེད། ད་ཞི་ཅིན་ཕིང་དབང་ཐང་ཆེ་ཐག་རེད་ཆུ་བྱས། ད་ཡིན་ནའི་ག་རེ་ཟེར་ན། ད་ཞི་ཅིན་ཕིང་དབང་ཆེན་པོ་འདི་འདྲས་བྱས། ད་མའོ་ཙེ་ཏུང་བཟོ་འདྲ་བྱས། དངོས་གནས་གང་ལྟར་སྲིད་དབང་སྒེར་གཅོད་ཅན་གྱི་ལམ་ཁ་འདི་སྒང་ལ་ཡ་ད་འགྲོ་ཡ་ད་འགོ་བཙུགས་སོང་ཨ། སྲིད་དབང་སྒེར་གཅོད་ཅན་སྒང་ལམ་ཁར་ཕྱིན་པ་དེ་ཉེ་ས་ཐག་ཉེ་སར་ཅིག་བསམ་བཏང་བ་ཡིན་ན། ད་ཕུ་ཏིན་བྱེད་སྟངས་དེ་དང་ལོ་20འདས་པའི་རྗེས་ལ་ཡ་ད་གང་ལྟར་དམག་འཁྲུག་འདི་འདྲས་ཅིག་དངོས་གནས་ག་འདྲས་བལྟས་པ་ཡིན་ན་དམག་འཁྲུག་ནོར་འཁྲུལ་ཅིག་བརྒྱབ་བྱས་ཡིན་ན་སུ་གང་ཅིག་གིས་མ་བྱེད་ཟེར་བྱས་ལབ་ས་མི་འདུག་ཨ། ད་ལྟ་སྲིད་དབང་སྒེར་གཅོད་ལབ་དུས་སྐབས་ལ་མི་གཅིག་གི་དབང་འཛིན་རེད། མི་ད་མི་གཅིག་གི་དབང་འཛིན་བཟོ་ར། ད་མི་གཅིག་རང་གི་དབང་ཆ་ཟིན་བྱས་བསྡད་མཁན་བཟོ་ར་བ། ཕྱོགས་གཅིག་ནས་དེ་བཟོ་ར། ཕྱོགས་གཞན་པ་གཅིག་ནས་ཡང་མི་ཁག་ཅིག་གིས་དེར་སྐད་དེ་བཟོ་ར། ད་འདི་གཅིག་ཨིན་ཇིའི་ནང་ལོགས་ལ་ཡ་གཅིག་དམངས་གཙོ་མིན་པའི་རྒྱལ་ཁབ་དེ་ཚོ་ལ་ཡ་ཁོའི་བཤད་སྟངས་རེ་གཉིས་ཡོད་རེད། གཅིག་ཡིན་ན་authoritarianism དང་། དེ་ཡིན་ན་ག་རེ་ཟེར་ཟེར་ན། སྤྱིར་བཏང་ཡིན་ན་དམངས་གཙོ་མེད་པ་བྱས། རང་དབང་མེད་པ་བྱས། ཡིན་ནའི་ལས་ཁོ་སྤྱི་ཚོགས་སྒང་ལ་ཡང་གུ་ཤངས་རེ་ཏིས་བྱེད་ས་ཡོད་པ་བྱས། སྒེར་གྱི་སློབ་གྲྭ་དང་འདི་ཡོད་པ། ད་དེ་ཡན་ལ་ཡིན་ན་རྒྱ་ནག་འདིར་བ། ད་ད་རེས་ཁ་སང་ནས་ཡིན་ན་ད་ཞི་ཅིན་ཕིང་འགོ་བཙུགས་བཙུགས་བྱས་ཡིན་ན་totalitarianism ཆགས་བཞག་ཟེར་བ། ད་ཁྱོན་ནས་འདི་གའི་ཚང་མ་མེད་འགྱོག་སྔས་མ་མའོ་ཙེ་ཏུང་རིག་གནས་གསར་བརྗེའི་སྐབས་སུ་ལྟར་ཅིག་འདིའི་སྤྱི་ཚོགས་འདིར་འགྱུར་ལྡོག་འགྲོ་གི་སོང་ཨ། ད་དེ་ཚོ་ལ་ཕྱིན་པ་ཡིན་ན་ད་ཕལ་ཆེར་འགྲོ་གི་ཡོད་པའི་ཧ་ལམ་གཏན་འཁེལ་བ་རེད། ཨ་ནི་གང་ལྟར་རྒྱ་ནག་གི་ཅིག་མི་གཅིག་ལ་དབང་ཐང་ཆེན་པོ་ཞེ་པོ་ཅིག་ཡོད་དུས། སྔས་མ་མའོ་ཙེ་ཏུང་དང་མའོ་ཙེ་ཏུང་གི་མདུན་མཆོང་ཆེན་པོ་ཡིན་ནའི་རེད། རིག་གནས་གསར་བརྗེ་ཆེན་པོ་ཡིན་ནའི་རེད། དེ་ཚོའི་སོར་འདི་ཨ་ནི་མི་གཅིག་གིས་འདི་འདྲ་བྱེད་ཐུབ་པ་ལས་ཀ་ཉེན་ཁ་ཆེན་པོ་འདི་བྱེད་ཐུབ། ད་དཔེ་རྒྱལ་ཁབ་ཁོ་རང་བརྡབ་གསིག་ཞེ་པོ་ཅིག་འདུག་ཨ། ད་འདི་ཞི་ཅིན་ཕིང་གིས་དཔེ་གཅིག་བྱེད་ཐུབ་པ་འདི་ཏོག་དབྱིབས་ནད་དུག་གི་གཙང་སེལ་ཟེར་དེ་ལས་ཀ་ཐུབ་འདི་འདྲས་སུ་འདི་རེད་འདུག་ཨ། ད་སུ་གང་ཅིག་མ་རེད་ལབ་མ་ནུས་པ་ཅིག་བྱས། དེ་བྱེད་དུས་མི་གཅིག་ལ་དབང་ཆ་ཚང་བྱས། མི་གཅིག་གིས་ག་རེ་བཤད་བཤད་བྱས་དུས་ག་དུས་ཡིན་ན་ད་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། ལགས་སོ་ལགས་སོ། ཨ་ནི་དབང་ཕྱུག་ལགས་ཐུགས་རྗེ་ཆེ་གནང་། ཨ་ནི་རྣམ་པ་ཚོ་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།